འཛམ་གླིང་ཡུལ་གྲུ་གང་སར་བཞུགས་ཡོད་པའི་གསན་པ་པོ་རྣམས་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རང་ཚོའི་གྲོགས་བདེ་སྐྱིད་འཛོམས་ཡིན། སླར་ཡང་རྣམ་ལྷན་རྒྱས་ཚོ་དང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། དེ་རིང་རྣམ་ལྷན་རྒྱས་ཚོ་ཡ་རྩོམ་པ་པོ་བོད་ཀྱི་ཇ་ལག་ནས་བྲིས་གནང་བའི་སྒྲ་རྒྱན་མཎྜལ་རྟེན་འདུལ་ཟེར་ཡག་བརྙན་ཐུང་འདི་མཉམ་སྤྱོད་ཞུ་གི་ཡོད། སེམས་གཞི་ཞི་བའི་དོན་དམ་མཁྱེན་པས་རྒྱལ། ཆོས་ཚུལ་ཚུལ་བཞིན་སྒྲུབ་པའི་ལྟ་སྤྱོད་གཙང་། བག་ཡོད་ཡོད་ཚད་སེམས་ཀྱི་གཞི་ནས་མངོན། དཀོན་མཆོག་མཆོག་སྤྲུལ་གངས་དཀར་བླ་མར་འདུད། སྙིང་དང་སྙིང་ལས་མཆེད་པའི་དད་པ་ནི། བཅོས་ཀྱང་བཅོས་སུ་མེད་པའི་གཤིས་ཀ་ན། ཡུན་རིང་ཡུལ་གྱིས་བསྟེན་པའི་བཤེས་གཉེན་ལ། སྤྲོ་ཞིང་སྤྲོ་བས་འཛུམ་གྱིས་མཆོད་པ་ཕུལ། ཕྱག་རྟགས་རྒྱལ་མཚན་མཚན་གྱི་མེ་ཏོག་ཐོད། ཕྲེང་བའི་རྒྱན་མཆོག་མཆོག་ཏུ་མངའ་བ་ཉིད། བཀའ་བསྟན་སྙིང་ནོར་ནོར་གྱི་སྒྱུ་མའི་ཁམས། རིང་ནས་གོམས་འདྲིས་འབྲས་བུའི་ཚུལ་གསུམ་གྱིས། མཆོག་དང་མཆོག་གི་ལས་སུ་ཉེ་བར་བྲེལ། ཕལ་དང་ཕལ་པའི་རིགས་དག་གཏན་དུ་བོར། ས་ལམ་ས་ཡི་ཡོངས་སྦྱོང་ཁྱད་པར་གྱིས། རྒྱལ་མཆོག་རྒྱལ་དབང་དགྱེས་པའི་ལམ་དུ་ཞུགས། བློ་གཏེར་བློ་གྲོས་ཟབ་གསལ་མྱུར་སྤེལ་གྱིས། རང་ཉིད་རང་དབང་བདེན་པར་འཛིན་པའི་བློ། ཀུན་དང་ཀུན་ཏུ་འཇོམས་བྱེད་སེམས་དཔའ་ཁྱེད། བདག་དང་བདག་ཅག་མགོན་དུ་བཞུགས་པར་མཛོད། དེ་རིང་མཉམ་སྤྱོད་ཞུ་ཡག་གི་སྙན་རྩོམ་ད་ག་ཙམ་ཞིག་ཡིན། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་སྒོ་ནས་མཇལ་ཡོང་།